लगा के लगभग 2 महीना के करीब हुआ था। खाली था, जैसे मेरा गाड़ी लगा तो चार पांच गाड़ी एक साथ लग गया। हाँ जी, हाँ जी, यहाँ पे है ना शाम शाम को। བཀྲ་ཤིས་བདེ་ལེགས། བོད་མི་ཡོངས་ལ་འཚམས་འདྲི། མཚན་མོ་བདེ་ལེགས་མང་པོ་ཡོད། ད་ད་ལྟ་ཆུ་ཚོད་6་པ་ཟིན་འགྲོ་འདུག་ར། ཆུ་ཚོད་6་པ་ཡོལ་འགྲོ་འདུག་ད་ངེད་ཀྱི་གཞིས་ཆགས་ཀྱི་སྐོར་ལ་ཏིས་ཅིག་སྟོན་དགོས་བསམ་ཚར་ཁྱེད་ཚོ་ལ། ཨ་ནི་ཁྱེད་རང་ཚོ་ཡག་པོ་ཞིག་ལྟ་རོགས་གྱིས། ད་དེ་ང་ཚོ་གཞིས་ཆགས་དེ་ཨེ་འདྲས་འདྲ་བོ་ཅིག་རེད་དེ། ཚེ་རིང་དོན་ལྡན་ཊི་བེ་ཊན་ཀོ་ལོ་ནི་དོ། ད་དེ་ང་ཚོ་གཞིས་ཆགས་ཀྱི་མེན་གེ་ཊི་རེད། ཨ་ནི་དེ། ད་གོང་ས་མཆོག་གི་ཨ་ནི་སྐུ་པར་དེ་ཧེ་པི་བར་ཌེ་དོ། ཨ་ནི་ད་ལོ་ཨ་ནི་གོང་ས་མཆོག་ད་དགུང་ལོ་90་ཕེབས་པའི་གི་ཨ་ནི་འཁྲུངས་སྐར་ལ་ཨ་ནི་ཨེ་འདྲས་རེད་རོ། ད་དེ་གཞིས་ཆགས་ཀྱི་བིའུ་དེ་འདྲས་འདྲ་བོ་ཅིག་རེད། འདི་ནང་ལོགས་པོ་ར་གཞིས་ཆགས་ད་འདུག་གཞིས་ཆགས་བྱས། ད་དེ་ལ་མིན་དེ་ལ་ཕིང་པོའིན་ཊི་ཅིག་ཡོད་རེད། ལ་ཕིང་པོའིན་ཊི། ལ་ཕིང་པོའིན་ཊི་དེ་ངས་སྟོན་འོ་ར། ང་ཚོ་གཞིས་ཆགས་ལ་ད་དེ་འདྲའི་འཁྲུག་པོ་ཡོད་རེད་ད་དེ། རྒྱ་གར་ཊུ་རི་སི་ཊི་དཔེ་མང་པོ་སླེབས་ཀྱི་རེད། རྒྱ་གར་ཡོད། རྒྱ་གར་བུ་བུ་མོ་དགའ་བོ་བྱེད་མཁན་དེ་འདྲ་ཡོད་ར། ཡ་ཡོད་མང་པོ་སླེབས་ཀྱི་རེད། ད་དེ་ནས་ཡར་འགྲོ་ན་ཡང་ཁྱམས་ས་མང་པོ་ཡོད་རེད། སྒང་ལ་ཡོད་ར། ཁྱམས་ས་མང་པོ་ཡོད་ར། ཤིང་ནགས་ཀྱི་མ་ལ་ཡོད། ཨ་ནི་ཝོག་ཨི་ཝི་ནིང་ཝོག་མོར་ནིང་ཝོག་འགྲོ་མཁན་དཔེ་མང་པོ་ཡོད་རེད། ད་དེ་ང་ཚོ་གི་མཆོད་རྟེན་ཨེ་རི་ཡ་བྱས། མཆོད་རྟེན། མཆོད་རྟེན་དང་ཨ་ནི་དེ་བ་ལ་སྤུ་གུ་དེ་ཚོ་རྩེད་མོ་རྩེ་ས། རེ་ཀེ་ཊི་རྩེད་མོ་རྩེ་ས་དེ་འདྲ་ཡོད་རེད། ཨ་ནི་ངས་སྟོན་འོ་ར། ད་ལ་ཕིང་ག་ཅིག་པོའིན་ཊི་དེ་ཚོ་ལྟ་ལོ། ང་རང་ཚོ་གཞིས་ཆགས་ཀྱི་མི་འདི་ཚེ་རིང་དོན་ལྡན་གཞིས་ཆགས་ཆུང་ཆུང་ཅིག་མི་ཞོལ་མ་ར། ཀིམ་ཏོག་ཞི་བོར་ད་དེ་མ་ཡོ། ཡ་ཡོད་ཀིམ་ཏོག་བོར་དེ། ད་དེ་དུ་ད་ད་དེ། ད་ལ་ཕིང་བཙོང་མཁན་དང་པུ་ར་དུ་ད་དེ། ད་དེ། དེ། ལ་ཕིང་བཙོང་མཁན་བྱས། དེ། ད་ཡིན་དེ་དོ་དེ། དེ། རྒྱ་གར་ག་འདྲ་ཞིམ་མདོག་ཟ་དེ་ཞིག་པས། རྒྱ་གར་སྨྱོན་པ་འགྲོ་ལི་རེད་ལ་ཡིན་དེར་མ་དེ། ཨ་འདྲ་འདུག་ཟེར་ར། ད་དེ་གཞིས་ཆགས་ག་དེ་ཁོར་ཡུག་དང་དེ་འདྲ་འགྲོ་ཞོར་དེ། ད་འདྲ་འགྲོ་ཞོར་རེད། ད་དེ་ང་རང་ཚོ་གི་གཞིས་ཆགས་གསར་པ་རེད་ད་ལོ། ཚེ་རིང་དོན་ལྡན་གཞིས་ཆགས། དེ་འདྲ་འགྲོ་ཞོར་རེད། ད་འདྲ་འགྲོ་རེད་དེ། དཔེ་ཀིམ་ཏོག་ཡོད་རེད་དེ། དོ། འོ་དེ་འདྲ་འགྲོ་རྒྱུ་རེད། དེ། ད་བོ་ད་དང་མོ་ཚོ་ཚང་མ་ཨ་ནི། ད་དེ་ནི་མ་ལྟ་ར་དེ་ནི་མ་དེ། མཆོད་རྟེན་དེ་ཚོ། མཆོད་རྟེན་དེ་ཚོ་ད་ལོ་དེ། ཀིམ་ཏོག་ཞུ་དེ། དེ། ད་དེ། ད་དེ་ང་ཚོ་གི་མ་ཎི་སྐོར་ར་རྒྱག་ས་བྱས། ཨ་ནི་མཆོད་རྟེན་དེ་ཕར་དོ། མཆོད་རྟེན་ཕར་དོ། མཆོད་རྟེན་ཕར་བྱས། ཨ་ནི་འདི་རེད། ད་ང་ཚོ་ཚེ་རིང་དོན་ལྡན་གཞིས་ཆགས། འདི་ཕར་ཕྱོགས་ཤིག་འདུག་འདི་ཕར་ཕྱོགས་འདི་བིལ་ཌིང་འདི་ང་ཚོ་གཞིས་ཆགས་མ་རེད་ད་འདི། འོ་འདི་ཨེ་པར་ཊི་མེན་ཊི་རེད། ཨེ་པར་ཊི་མེན་ཊི། ད་དེ་ནས་ཚུར་མི་འདི་པུ་ར་ཨ་ནི་ང་རང་ཚོ་གཞིས་ཆགས་རེད། ད་དེ་ད་སྤུ་གུ་རྩེད་མོ་རྩེ་མཁན་མང་པོ་འདུག་དེ། སྤུ་གུ་རྩེད་མོ་རྩེ་མཁན་མང་པོ་རེད། ད་ད་ལྟ་འདི་དབྱར་ཁ་ཉི་མ་10་གུང་སེང་རེད་བ། དབྱར་ཁ་ཉི་མ་10་གུང་སེང་ལ་ཨ་ནི་སྤུ་གུ་རྩེད་མོ་རྩེ་མཁན་མང་པོ་ཡོད་རེད་དེ། ད་ཨེ་འདྲས་འགྲོ་བཞིན་རེད། དེ། ད་ཨེ་འདྲས་འགྲོ་བཞིན་རེད་དེ། གཞིས་ཆགས་དུ་ཨེ་འདྲས་འགྲོ་བཞིན་རེད། ཀིམ་ཏོག་དོ། ད་འོ་འདི་འདྲས་འགྲོ་རེད་ལགས་སོ། རྒྱ་གར་དུ་ལམ་སང་དེ་བཀག་གི་རེད་ད། ལམ་སང་དེ་བཀག་གི་ར་ཨ་ནི་དེ། ད་དེ་མིན་དེ། དེ་ལ་ཕིང་བཙོང་ཡ་འགོ་བཙུགས་ནས་ཧ་ལམ་ཟླ་བ་2་འགྲོ་གི་ཡོད་དེ་ལ་ཡོད་གཞིས་ཆགས་ལ། ད་རྒྱ་གར་ཁ་སྨྱོ་ཚར་དེ། རྒྱ་གར་པུ་ར་ཁ་སྨྱོ་ཚར་རེད་ལན་དེ། ང་ཚོ་གཞིས་ཆགས་གསར་པ་གི་དེ། ད་ལ་ཕིང་ད་དུང་ཚོ་རྒྱ་གར་ཁ་སྨྱོ་ཚར་དེ། སྨྱོན་པ་འགྲོ་ལི་རེད་ལན་དེ་མཐོང་དེ་ད། དཔེ་ཀིམ་ཏོག་ཡོད་རེད་ད། ཤིང་ནགས་དཀྱིལ་མ་ལ་དཔེ་ཀིམ་ཏོག་ཡོད་རེད་དེ་ལ། ཨ་ནི་སླེབས་མ་མྱོང་མཁན་དེ་ཚོ་ཡོད་ན་ཨ་ནི་ཐེངས་མ་གཅིག་གཉིས་འཁྱམ་ཁ་སླེབས་ན་དཔེ་སྐྱིད་པོ་རེད། གཞིས་ཆགས་ཆུང་ཆུང་བྱས་ཨ་ནི་དཔེ་ཁོར་ཡུག་དེ་ཚོ་དཔེ་གཙང་མ་བྱས་ཨ་ནི་དཔེ་སྐྱིད་པོ་རེད། ཨ་ནི་དེ་ལ་ཕིང་བཟོ་མཁན་ཡོད་རེད། བོང་ཏྲ་བཙོང་མཁན་ཡོད་རེད། ད་དེ་མ་གོལ་ག་པ་བཙོང་མཁན་ཡོད་རེད། ཨ་ནི་འོ་དེ་འདྲ་རེད་ཞུ་ཡས་ཡིན། དེ་ད་ལྟ་དེ་ས་ག་ཟླ་བ་ལ་ཨ་ནི་ནོན་ཝེཇ་ཡོད་མ་རེད། པུ་ར་ཝེཇ་རེད། གཞན་པ་ས་ག་ཟླ་བ་མེད་དུས་ཙམ་པ་ལ་མི་འདི་ཨ་ནི་ནོན་ཝེཇ་ད་པུ་ར་ཡོད་ར། ཨོ། གྲོ་པ་ཁ་ཚ་གློ་བ་ཁ་ཚ་ཚང་མ་ཡོད་ར། ཨ་ནི་ས་ག་ཟླ་བ་ད་འགོ་བཙུགས་ར། ཨ་ནི་འོ་འདི་བྱས་ནས་ནི། ཨོ། པུ་ར་ཝེཇ་རེད། དེ་ལ་མི་འདི་མོག་མོག་ད་པུ་ར་ཚང་མ་ཝེཇ་ག་ཅིག་རེད། ནོན་ཝེཇ་ཅེས་ཡོད་མ་རེད། ད་འོ་དེ་འདྲ་རེད་ཞུ་ཡས་ཡིན། དེ་དཔེ་སྐྱིད་མདོག་ཡོད་ད། ཁྱེད་རང་ཚོ་སྟོན་འོ་ར་དེ། དེ། དོ། དཔེ་སྐྱིད་མདོག་ཡོད་དེ་མ། ད་ལམ་ཁ་ཆུང་ཆུང་དེ་ལ་འཚང་ཁ་ཞུ་ཡོད་དེ། འཚང་ཁ་ཞུ་ཡོད་དེ། ད་དེ་ལ་ཕིང་ཁ་ལེ་ཟོ། ད་འོ་དེ་འདྲ་རེད་དེ། और सर कैसे लगा आप लाफिंग आलू मोमो वगैरह? बेस्ट मोमो। और रोज आते हैं सर आप लोग? आज फर्स्ट टाइम आए हैं, अब रेगुलर आएंगे। अच्छा जी, अच्छा जी। और पहले दफ़ा खा रहे हो इस बार? यहाँ पे पहली दफा खा रहे हैं, गुम्बा वगैरह, क्लेमेंट टाउन हम जाते रहते हैं। हाँ जी, हाँ जी, हाँ जी। यहाँ पे अब हम पहली बार आए। अच्छा जी, अच्छा जी। बहुत अच्छा लगा टेस्ट। अच्छा, बहुत बढ़िया यहाँ का जो है ना। हाँ जी, हाँ जी। अभी ये स्टॉल लगा के लगभग 2 महीना के करीब हुआ था। खाली था, जैसे ही मेरा गाड़ी लगा तो चार पांच गाड़ी एक साथ लग गया। हाँ जी, हाँ जी। यहाँ पे है ना, शाम शाम को लगता है, क्योंकि है ना, दिन में धूप तेज होता है ना, शाम के टाइम जो है फिर इवनिंग वॉक जाने वाला वगैरह जो है ना, बहुत आते हैं ना। སྨྱོན་པ་རུ་ཟ་ཡི་འདུག་བྱས། ད་ཕོ་གསར་ཁོ་རང་རེད། དཀོན་མཆོག་གསུམ་དེ་དཔེ་སྐྱིད་པོ་དེ་རེད། ད་སྣང་བ་སྐྱིད་པོ་རེད། ད་མི་སྣང་བ་དཔེ་སྐྱིད་པོ་རེད་ལེ། སོ་ཨ་ནི་ཚང་མ་ལོ་ཨ་ནི་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད་ཞུ་ཡས་ཡིན། ཚང་མ་ལོ་མཐོང་ཡོད་ཀྱི་རེད། ལགས་སོ།